སོ་རྣམ་པ་ཚོ་ད་དེ་རིང་དེ་སླེབས་ད། ཁ་ཚེ་གཞས་བཏང་ས་བྱེད་པ་ངེས་ཀྱི་རེད། འདི་ས་ཆ་ལ། ཏི་མ་ལ་པུར་ཟེར་ས་ཆ་དེ་རེད་ཤག་དེ། སྦེལ་ཀོབ་གཞིས་ཆགས། དེ། ད་ལྟ། དེ་ནས་སྤོ་རོང་ཁྱིམ་འགྲོ་ས་ལ་ཁ་ཤག་སྤོ་རོང་ཁྱིམ་འགྲོ། ཕ་གི་ཆུ་ཞིག་མཐོང་གི་འདུག་ཨ། མཚོ་ཆེན་པོ་ཞིག་མཐོང་ད། འདི་མཚོ་དེ་རྒྱབ་ལོགས་ཕར་འགྲོ་སྤོ་རོང་ཁྱིམ་ད། ལམ་ཁ་ཁ་ཁ་རེད། འདི་ནས་ཚུར་ཡང་ཏི་མ་ལ་པུར་ཟེར་རྒྱ་གར་ས་ཆ་ཞིག་འདུག་ཨ། འོ་འདི་རེད་ཤག་ཕར་ཕྱོགས་ལ་ཏི་མ་ལ་པུར་ད་རེད་ཤག་ཨ་དེ། ད་རིང་ཚ་བ་ཞེ་པོ་ཅིག་འདུག་ཡ། ཕ་གི་གཞིས་ཆགས་ལ་བསྡད་དེ་ན་ཚ་བ་དཔེ་ཆེན་པོ་འདུག་ད་མི་གཅིག་ཙམ་ཞིག་མེད་རེད་ཅེས་ཨ། ནང་ལ་བསྡད་ནས་རླུང་འཁོར་བཏང་དེ་ནས་ལོག་འགྲོ་རོགས་རེད་བ། དེ་ནས་སྒོ་རྒྱབ་ཚུར་ཡོང་བྱས་ད་ག་ས་ཆ་ད་ག་རང་ལེན་པ། འཆམ་འཆམ་པ་ཞིག་སྐྱིད་པོ་ཞིག་འདུག་ཉི་མ་ཚ་བ་ཞིག་འདུག་ད་འདུག་ཟེར་ནས་ས་ཆ་དེ་སྐྱིད་པོ་ཞིག་འདུག་འོ་འདི་འདྲའི་འདྲ་བོ་རེད་ཤག་ད། སྦེལ་ཀོབ་གཞིས་ཆགས། ད་དེང་སང་ཆུ་དཀོན་པོ་ཞེ་པོ་ཞིག་འདུག་བ། འོ་འདི་སོང་། དེ་ལ་ད་ཆུ་རེད་འདུག་བ། ད་གཞིས་ཆགས་འདུག་བ་ཆུ། སྦེང་ལོར་འདུག་བ་ཆུ་དཔེ་མ་སྲིད་དཀོན་པོ་ཆགས་ནས་དཔེ་དཀའ་ངལ་ཞེ་པོ་ཞིག་འདུག་ཆུ་ཉོ་དགོས་འདུག་བ་ད། འོ་དེ་འདྲའི་འདྲ་བོ་ཆགས་ཤག་དཔེ་མ་སྲིད། གང་ཡིན་ཟེར་ན་ས་ཆ་ཆུ་ཐིམ་ས་ས་ཆ་མེད་ར། པུ་ར་འདི་བཏིང་བཞག་ར། ཀོང་རེད་བཏིང་བཞག་ར། ཀོང་རེད་བཏིང་དུས་ཆུ་པུ་ར་སའིཌ་ལ་ཕར་ཆར་པ་བརྒྱབ་ན་ཆུ་པུ་ར་ཕྱི་ལོགས་འགྲོ་ཤེས་རེད་མ་གཏོགས་ནང་ལ་ཆུ་བསྡད་ཀྱི་མ་རེད་བ། དེ་གི་ད་ཆུ་འོག་ནས་འཐེན་ཡས་ཆུ་པུ་ར་རྫོགས་ཡིན་ཟེར་བ། ཆུ་མི་འདུག་སྐད་ཤོར་དང་། ད་གཞིས་ཆགས་ལ་ད་ག་ར་ཆ་ཚ་ར་ད་ཀ་ཝེ་རི་ཟེར་མཁན་ཆུ་འབྱོར་དཔེ་སྐད་གྲགས་ཆེན་པོ་ཆུ་འདི་འཛམ་གླིང་ཕྱི་ན་ཆད་ཡ་མེད་རྫོགས་ཡ་མེད་རེད་ཡ། གང་ཞིག་ཀ་ཝེ་རི་ཆུ་དེ་པུ་ར་རྫོགས་དེ་སྐམ་ཚར་ཤག་དེ་གས་ཀྱི་ཉི་མ་ཚ་བོ། དེ་འདྲ་འདྲ་བོ་རེད་ཤག་ད་གང་བྱས་མི་འདུག་དེ་འདྲ་འདྲ་བོ་རེད་ཤག་ད་གཞིས་ཆགས་ཟེར་ནས་ཚ་བ་ཆེ། ད་དངོས་གནས་ད་ལོ་70་ཡར་སླེབས་སོང་གཞིས་ཆགས་བསྡད་རེད་ཤག་ཡ་མ་གཏོགས་གཞན་དེ་གཞིས་ཆགས་དེ་འདྲའི་ཅི་མི་འདུག་ད། ད་དོ་སིན་དི་ཞུ་བཏང་གི་འདུག་སིན་དི་ཟེར་ན་སྒ་སྨུག་སྒ་སྨུག་དེ་གོང་ཡག་པོ་ཞུ་རག་གི་འདུག་ལམ་འགྲོ་རྒྱུ་བ་ན། ཀི་ལོ་60་ལས་ཁོང་ཚོ་དེ་རེད་པ། སྒོར་མོ་7000་ཟེར་རག་གི་འདུག་ཀི་ལོ་60་ལ། 7000། འོ་ད་དེ་འདྲའི་ཁོང་ཚོ་ཨེ་ག་སྟབས་བདེ་ཟེར་ད་ཤུགས་ཆེ་བ་ར་ཆུ་དེ་པུ་ར་སྒ་སྨུག་དེ་ཞུ་ཟ་གི་འདུག་ཆུ་ཞུ་འཇིགས་པོ་འདུག་སྒ་སྨུག་དེ། མཛེས་ཆ་ཞུ་འགྲོ་ར། དུ། དེ་ལུག་ཡོད་དུས་ཙམ་པར་འབུ་མང་པོ་བསད་ཡོད་ར། འབུ་འབུམ་འབུམ་ཤི་རུ་ས་ཉན་ཆེ། དེ་འདྲ་འདྲ་བོ་བཤད་ད་གཞིས་ཆགས་ལ་འདི་སྐད་ར་འདིར་བཤད་སྒ་སྨུག་དེར་གཞན་ཕྱི་ར་ལྟ་སུ་མི་འདུག་ཨ་ནི་ཞིང་ཁར་ཤིང་སྡོང་འདྲ་བ་རེད་དེ་གཞན་གང་ཡང་མི་འདུག་མ་རྒན་ད་ལོ་ཡག་པོ་བྱུང་མི་འདུག་པུ་ར་མ་རྒན་པུ་ར་རྫོང་སྒོ་ཆུང་ཆུང་འདྲ་བ་དེ་དེ་འདྲ་འདྲ་བ་ཐོན་ནས་ཤ་རིག་རིག་འདྲ་བ་ཞིག་ཡག་པོ་ཆགས་ཐུབ་མི་འདུག་ཆར་པ་དེ་དུས་ཚོད་ཏག་ཏག་མ་སླེབས་ར་འདི་པུ་ར་ཐབས་སྐྱོ་རེད་ཤག་ད་ཚོང་རྒྱག་ས་ད་ནོར་རྡ་རམ་ས་ལ་རང་རེད་ཤག་འོན་ཀྱང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་སླེབས་ཀྱི་ཡོད་རེད་བ། འོ་དེ་ད་དེ་བ་ལ་ཚོང་རྒྱག་ན་ནི་ག་ནག་རིགས་ཀྱི་མཉམ་ཁོ་རང་ནང་ཁུལ་ན་མ་ཤེས་ཤེས་ཤེས་ལས་མི་འདུག་ཚོང་སུ་མི་འདུག་ད་ཤུགས་ཆེ་འགྲོ་ཞིག་ད་དེ་གོལ་ཌེན་ཊེམ་པལ་ལ་དེ་སྐད་གྲགས་ཆེན་པོ་རེད་ཤག་མ་རེད་ཤག་རེད་ཅི་རེད་ཤག་འོ་ཡ་ད་དེ་ཡིན་ད་རྣམ་པ་ཚོ་རྡ་རམ་ས་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། མགྱོགས་པོ་བྱེད་ང་ཚོ། འོ་ལགས་སོ་ད་ག་ར་ཡིན། ད་ང་འདི་ཉལ་ས་རྐྱང་ཡིན་ད་དེ་ལ་ལྷོད་ལྷོད་ཞིག་བསྡད་མ་རེད། ད་བ་ཝན་དེ་ཡོད་ད་དེ་བ་རང་རང་ཚོ་དེ་རེད། ཧི་མ་ཅལ་བ་ཝན་རང་རེད། And this is 650. Mister Doctor Bike ཟེར་གྱི། Doctor Bike། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཚང་མ་ལས་དོན་ག་རེ་གནང་མེད་ན་ཚང་མ་ལམ་འགྲོ་རྒྱུ་བ་དང་དོན་འགྲུབ་པ་ཡོང་བ་ཤོག་སྨོན་ལམ་ཡོད། ཚང་མ་ང་རང་གྲོགས་པོ་དང་ད་སེམས་ཅན་ཐམས་ཅད་ཡིན་པ་ཚང་མ་ལ་ཡིན་ཟེར་ཞུ་ཡ་ཡིན་ད། བླ་མ་ཚོ། འོ་ལགས་སོ། འདི་བཀྲ་ཤིས་བདེ་ལེགས། རྡོག་རྡོག་དཀར་པོའི་ཐོག་རྣམ་པ་ཚོ་ཚང་མ་ལ། ཉིན་གུང་བདེ་ལེགས། ཞོགས་པ་བདེ་ལེགས། དགོང་དག་བདེ་ལེགས། ཚང་མ་གནང་ཡོད་ཞུ་ཡ་ད། བཀྲ་ཤིས་བདེ་ལེགས།